ཚང་རེ་ཆོས་ཅན། དབྱིབས་དང་ལྡན་པ་ཙམ་ལ་ཡང་། ཨ་ནི་སྐྱེས་བུ་གིས་བྱས་པའི་ཁྱབ་པ་ཡོད་ན་རྫ་མཁན་གྱིས་བྱས་པ་ནང་བཞིན་བུམ་པ་བཟོ་བ་ནང་བཞིན་གྱི་དེ་འདྲའི་གིས་བྱས་པའི་ཁྱབ་པ་ཡོད་ན། གྲོག་མཁར་ཡང་ཟེར་དུས་འབུ་གྲོག་མ་གི་ཚང་རེ་ཆོས་ཅན་ཟེར། རྫ་མཁན་གྱིས་བྱས་པ་གྲུབ་པར་འགྱུར་བར་ཐལ། རྫ་མཁན་གྱིས་བྱས་པ་ནང་བཞིན་སྐྱེས་བུ་གིས་བྱས་པ་ཡིན་པར་ཐལ། ད་རེད་བ། སྐྱེས་བུ་གིས་བྱས་པ་ནང་བཞིན་བྱས་ནས་འགྱུར་བར་ཐལ། དེ་དང་རྫ་མཁན་གྱིས་བྱས་པའི་རྫ་བུམ་ལ་སོགས་པ་དང་འཇིགས་མེད་རྣལ་འབྱོར་ངག་བཞིན་མཚུངས་པའི་ཕྱིར། ཡ། ད་འདི་ལ་ག་རེ་ལབ་ཀྱི། ཨ་ནི། འབུ་གྲོག་མ་གི་ཚང་རེ་ཆོས་ཅན། སྐྱེས་བུ་གིས་བྱས་པ་མ་ཡིན་པར་ཐལ་ཟེར་ན། སྐྱེས་བུ་གིས་བྱས་པ་རེད་བ། འབུ་གྲོག་མ་གི་ཚང་དེ་འབུ་གྲོག་མ་གིས་བཟོ་བཅུག་རེད་བ། སྐྱེས་བུ་གིས་བྱས་པ་ཡིན་པའི་ཕྱིར། སྐྱེས་བུ་གིས་བྱས་པ་རེད་བ། ཨ་ནི་ག་རེ་ཧ་ཅང་ཐལ་བ་ག་རེ་ཧ་ཅང་ཐལ་བ་བཏང་དེ་རེད། རྫ་མཁན་གྱིས་བྱས་པའི་ཁྱབ་པ་གྲུབ་པ་ཡིན་ན་ཁྱབ་པ་འགྲུབ་ཀྱི་མ་རེད། རྫ་མཁན་གྱིས་བྱས་པ་མ་རེད་བ། འབུ་གྲོག་མ་གི་ཚང་དེ་ཆོས་ཅན། རྫ་མཁན་གྱིས་བྱས་པ་ཡིན་པར་ཐལ་ཟེར་ན། ཅི་ཡིན་ཕྱིར། ཡིན་པར་ཐལ། རྫ་མཁན་གྱིས་བུམ་པ་བཟོ་ཡ་གི་བཟོས་ནས་བུམ་པ་གི་དབྱིབས་དེ་དང་། ག་རེ་ཟེར་སོང་། གྲོག་མ་གི་ཚང་གཉིས་པོ་དེ་ཁོ་དབྱིབས་འདྲ་པོ་ཡོད་པའི་ཕྱིར། འདྲ་ཡི་ཆ་ཡོད་པའི་ཕྱིར་ལབ་ད། ཅི་ད་དབྱིབས་དང་ལྡན་པ་ཁོ་འདྲ་ཡི་དབྱིབས་དང་ལྡན་པ་གཅིག་པ་ཡིན་པའི་ཕྱིར་ལབ་ད། དེར་རྫ་མཁན་གྱིས་བྱས་པར་ཐལ། དབྱིབས་དང་ལྡན་པའི་ཁྱབ་པ་ཡོད་ན་ཟེར། ཧ་ཅང་ཐལ་འགྲོ་གི་རེད། ཁོ་དབྱིབས་འདྲ་བ་ཙམ་ལ་ཡང་ཁོས་རྫ་མཁན་གྱིས་བྱས་པའི་ཁྱབ་པ་ཡོད་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་ན། གྲོག་མཁར་ཡང་ཆོས་ཅན། རྫ་མཁན་གྱིས་བྱས་པ་གྲུབ་པར་ཐལ། རྫ་མཁན་གྱིས་བྱས་པའི་བུམ་པ་དང་། ད་གི་གྲོག་མ་གི་ཚང་གཉིས་པོ་དེ་རྣལ་འབྱོར་ངག་བཞིན་མཚུངས་པའི་ཕྱིར་ཏེ། ཁོ་དབྱིབས་བཟོ་ལྟ་ཁ་ཤས་གཅིག་པ་ཡོད་རེད་བ། མཚུངས་པའི་ཕྱིར་ན། ང་འདྲ་འདུག་ཟེར། ད་ག་བ་ལས་སོ། ད་དེ་ནས། དེ་ནས་ཧ་ཅང་ཐལ་བ་ཅིག་ད་ས་བཅད་གསུམ་པ་རེད་པས། འབྲས་སོང་གི་རྟགས་ཆོས་སུ་ཐལ་བ་འཕངས་པ། ད་འབྲས་སོང་གི་རྟགས་ཆོས་སུ་དེ་གང་ལ་ཡ། བྱས་ཙང་སུ་ཕར་ལ་བཀོད་པའི་ཉེས་པ་དེ་ཚུར་སོ་སོ་བཏགས་པ་གང་སླེབས་སོང་ན། ད་རྟགས་ཆོས་ཟེར་དེ་ལབ་དགོས་རེད་བ། ད་འབྲས་སོང་གི་རྟགས་ཆོས་དེ་ལ་ཡང་རྩ་བ་ཤོ་ལོ་ཀ་ག་ཚོད་འདུག་ཤོ་ལོ་ཀ་གཅིག་རེད་འདུག་བསྒྲུབ་བྱ་རྗེས་འགྲོ་ཕྱིར་འབྲས་བུ་གཅིག་ཀྱང་སྒྲུབ་པར་བཤད་པ་ལ། འབྲེལ་བ་གཅིག་ཉིད་ཐ་དད་ཕྱིར། ཐ་དད་འབྱུང་འགྱུར་འབྲས་སོང་འདོད་ཟེར་ཏེ། ཡ། ད་མར་ཀློག་པ་ཡིན་ན། རྟགས་སུ་བཀོད་པའི་སྤྱི་དང་ཁྱད་པར་ལ་བརྟགས་ནས་སྐྱོན་བརྗོད་པ། འབྲས་སོང་གི་རྟགས་ཆོས་ཡིན་ཏེ། རྟགས་སུ་བཀོད་པའི་སྤྱི་དང་། ཁྱད་པར་ལ་བརྟགས་ནས་སྐྱོན་བརྗོད་པ་ལ་ད་ཁ་ཅིག་ཏུ་ལབ་དགོས། འབྲས་སོང་གི་རྟགས་ཆོས་ད་གིན་ང་ཚོ་རང་ལུགས་ཀྱི་ཕ། བྱེ་བྲག་པ་དང་དབང་ཕྱུག་པ་གིས་ཨ་ནི་ག་རེ། ཐམས་ཅད་ཀྱི་བྱེད་པ་པོ་ཀུན་མཁྱེན། དབང་ཕྱུག་སྒྲུབ་ཡག་གི་བྱེད་པ་པོ་དབང་ཕྱུག་སྒྲུབ་ཡག་གི་རིགས་པ་དེ་ལ་ཡང་ག་རེ་བཀོད་པ་རེད། འཇིག་རྟེན་འདི་ལ་ལོངས་སྤྱོད་རྣམས་ཆོས་ཅན། བྱེད་པ་པོ་བློ་སྔོན་དུ་སོང་སྟེ། དབྱིབས་ཁྱད་པར་ཅན་དང་ལྡན་པའི་ཟེར་ཡག་གི་དབྱིབས་ཁྱད་པར་ཅན་དེ་ག་འདྲ་ཅིག་ལ་བཞག་གི་རེད། བརྟག་པ་བྱས་ནས་བཀག་པ་རེད། བྱས་ཙང་རྟགས་སུ་བཀོད་པའི་སྤྱི་ལ་ཡང་ཁྱད་པར་བརྟགས་ནས་སྐྱོན་བརྗོད་པ་དེ་ལ་ཨ་ནི་དེ་འབྲས་སོང་གི་རྟགས་ཆོས་ལབ་ཀྱི་རེད། འོ་དེ་ལབ་ཀྱི་རེད། དེ་འདྲའི་རྟགས་བཀོད་པ་ཡིན་ན་ཁྱོད་རང་ཡང་ཨ་ནི་ག་རེ་ཁྱོད་རང་གི་སྒྲུབ་བྱེད་དུ་འདོད་པ་ལ་ཡང་རྟག་པ་དེ་མཚུངས་སུ་བྱས་ན། བྱས་ན་དེ་གཟུགས་ཁ་ཅིག་རྩོད་པ་རྩོད་འོང་རེད། དཔེར་ན་ང་ཚོ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཁྱོད་རང་རྟགས་བཀོད་པ་ཡིན་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་རྟགས་བཀོད་པ་ཡིན་ན་རྟགས་ཡང་དག་མ་ཡིན་པར་ཐལ། རྟགས་ཡང་དག་མ་ཡིན་པར་ཐལ། བྱས་པའི་བྱས་པ་དེ་སྒྲ་ཡི་བྱས་པ་རྟགས་སུ་བཀོད་ཀྱི་ཡིན་ན། མཐུན་དཔེའི་སྟེང་དུ་ཁྱབ་པ་གྲུབ་ཀྱི་མ་རེད་བ། སྒྲ་ཡི་བྱས་པ་ལ་མི་རྟག་པ་ཡིན་པའི་ཁྱབ་པ་བུམ་པའི་སྟེང་དུ་གྲུབ་ཀྱི་མ་རེད་བ། ཡང་། བུམ་པའི་བྱས་པ་ཡིན་པའི་རྟགས་བཀོད་པ་ཡིན་ན། ཤེས་འདོད་ཆོས་ཅན་སྒྲ་ཡི་སྟེང་དུ་ཁྱབ་པ་གྲུབ་ཀྱི་མ་རེད་བ། སྒྲ་ཡི་སྟེང་དུ་ཡོད་པ་གྲུབ་ཀྱི་མ་རེད་བ། ཞེས་རྟགས་ཡང་དག་མ་ཡིན་པར་ཐལ། མ་ཡིན་པར་ཐལ། ཞེས་རྟགས་སུ་བཀོད་པའི་སྤྱི་ལ་ཁྱད་པར་དུ་བརྟགས་ནས་སྐྱོན་བརྗོད་པ་ཡིན་ན། ཨ་ནི། ཞེས་ཁྱེད་རང་དེ་ཡང་རྟགས་ཡང་དག་མ་ཡིན་པར་ཐལ་ཟེར་སྐྱོན་ཡོང་གི་རེད་ཞེ་ན། དེ་ཡིན་སོང་ཙང་། ཨ་ནི། ཁྱོད་རང་ད་ལྟ་ང་ལ་ཡ་སུ་རྟགས་བཀོད་པ་དེ་ལ་ཡ། དབྱིབས་དང་དབྱིབས་ཁྱད་པར་ཅན་དང་ལྡན་པའི་དབྱིབས་ཁྱད་པར་ཅན་ཟེར་ཡ་ད་གིན་ལབ་པ་ནང་བཞིན་སྐྱེས་བུ་གིས་བྱས་པའི། རྫ་མཁན་གྱིས་བྱས་པའི་བུམ་པའི་དབྱིབས་ནང་བཞིན་བྱས་ནས་དབྱིབས་ཁྱད་པར་ཅན་དང་ལྡན་པའི་ཕྱིར་ལབ་ཀྱི་ཡོད་རེད་དང་། སྤྱིར་བཏང་དབྱིབས་དང་ལྡན་པའི་ཕྱིར་ལབ་ཀྱི་ཡོད་ཟེར་ནས་དབྱིབས་དང་ལྡན་པ་ཡིན་ན་ཁྱབ་པ་ངེས་ཀྱི་མི་འདུག་རྫ་མཁན་གྱིས་བྱས་པའི་དབྱིབས་ནང་བཞིན་ཁྱབ་པ་དང་དབྱིབས་ཁྱད་པར་ཅན་ལྡན་པ་ལབ་ཀྱི་ཡིན་ན་ཁྱོད་ཁྱོད་གྲུབ་ཀྱི་མི་འདུག་བརྟག་པ་བྱས་ནས་བཀག་པ་རེད། དེ་གིས་ནི་དབང་ཕྱུག་དེ་ཐམས་ཅད་ཀྱི་བྱེད་པ་པོ་སྒྲུབ་ཐུབ་ཀྱི་མ་རེད་བརྟག་པ་བྱས་ནས་བཀག་པ་རེད། དེ་བཀག་པ་ཡིན་ན་ཁྱོད་རང་ལ་ཡང་དེ་རྟགས་སུ་བཀོད་པའི་སྤྱི་ལ་ཡང་ཁྱད་པར་བརྟགས་ནས་སྐྱོན་བརྗོད་པ་ཡིན་ན་འབྲས་སོང་གི་རྟགས་ཆོས་ཆགས་ཀྱི་རེད། ཁྱོད་རང་ལ་ཡང་དེ་ཉེས་པ་ཡོང་གི་རེད་ཟེར་ཚུར་ལབ་པ་རེད་ད། ད་རང་ལུགས་ཀྱི་ལན་ག་རེ་རྒྱག་རེད། ད་དེ་ལ་ཡང་ འབྲས་གསུམ་གྱི་རྟགས་ཀྱི་འདོད་སྟངས་དེ་ལ་ཏོག་ཙམ་མི་འདྲ་ཡོང་གི་འདུག་མཁས་པ་ཚོའི་གསུང་ཚུལ་མི་འདྲ་ཡོང་། ད་ཐར་ལམ་གསལ་བྱེད་ཀྱི་གསུང་བྱས་པ་ཡིན་ན་བྱས་ཙང་མི་མཚུངས་ཏེ། རང་ལུགས་ལན་བརྒྱབ་པ་རེད། བསྒྲུབ་བྱ་སྒྲུབ་ནུས་ཀྱི་སྤྱི་རྟགས་སུ་བཀོད་པ་ལ་ཁྱད་པར་ལ་བརྟགས་ནས་སུན་འབྱིན་ན། སུན་འབྱིན་པ་པོ་རང་གི་བསྒྲུབ་བྱ་གང་བཀོད་པ་ལ་ཡང་ངེས་པར་དུ་འཇུག་པའི་འབྲས་གསུམ་གྱི་རྟགས་ཆོས་ཡིན་གྱི། བསྒྲུབ་བྱ་ལྟར་སྣང་བཀོད་པ་ལ་སུན་འབྱིན་བརྗོད་པ་རྟགས་ཆོས་སུ་འགྱུར་བ་མ་ཡིན་ནོ་ལབ་པ་རེད། ད་ཐར་ལམ་གསལ་བྱེད་གསུང་སྟངས་བྱས་པ་ཡིན་ན་ག་རེ་གསུང་དགོས་རེད་ཟེར་ན། བསྒྲུབ་བྱ་སྒྲུབ་ནུས་ཀྱི་སྤྱི་རྟགས་སུ་བཀོད་པ་ལ་ཁྱད་པར་ལ་བརྟགས་པ་ཡིན། ད་གང་ལྟར་ཀྱང་རྟགས་ཡང་དག་ཡིན་ངེས་ཀྱི། དྲན་སོང་། ད་གིན་ང་ཚོ་སྒྲ་བྱས་མི་རྟག་སྒྲུབ་བྱེད་པའི་རྟགས་བཀོད་པ་ཡིན་ན། དེ་སྒྲ་ཡི་བྱས་པ་རྟགས་སུ་བཀོད་པ་རེད་དང་བུམ་པའི་བྱས་པ་རྟགས་སུ་བཀོད་པ་རེད་ཟེར་ན། ཁྱད་པར་རྟགས་སུ་བཀོད་པའི་སྤྱི་ལ་ཡང་ཁྱད་པར་ལ་བརྟགས་ནས་སྐྱོན་བརྗོད་པ་ཡིན་ཏེ་འབྲས་གསུམ་རྟགས་ཆོས་རེད་གི་རེད། ད་གིན་ཁྱོད་རང་གིས་བཀོད་ཡ་རྟགས་དེ་ལ་ཡང་དབྱིབས་དང་ལྡན་པའི་ཟེར། དབྱིབས་ཁྱད་པར་ཅན་དང་ལྡན་པའི་ཟེར། དབྱིབས་ཁྱད་པར་ཅན་དང་ག་རེ་བཞག་གི་རེད། སྐྱེས་བུ་གིས་བྱས་པའི་རྫ་མཁན་གྱིས་བྱས་པ་ན་དབྱིབས་ལ་བཞག་གི་རེད་དང་། སྤྱིར་བཏང་དབྱིབས་ཙམ་ལ་བཞག་གི་རེད། དེ་འདྲའི་ཁྱད་པར་བཏགས་པ་ཡིན་ན་འབྲས་གསུམ་གྱི་རྟགས་ཆོས་ཆགས་ཀྱི་མ་རེད། ཁྱོད་རང་གིས་དེ་གཞི་མ་ཁོ་རང་ནས་བསྒྲུབ་བྱ་སྒྲུབ་ནུས་ཀྱི་རྟགས་ཡང་དག་མ་རེད། བསྒྲུབ་བྱ་སྒྲུབ་ནུས་ཀྱི་རྟགས་ཡང་དག་མ་ཡིན་མཁན་ཅིག་ལ་སྤྱི་རྟགས་སུ་བཀོད་ནས་ཁྱད་པར་བཏགས་ནས་སྐྱོན་བརྗོད་པ་དེ་ལ་འབྲས་གསུམ་གྱི་རྟགས་ཆོས་ལབ་ཀྱི་མ་རེད། ཧ་གོ་སོང་། བསྒྲུབ་བྱ་སྒྲུབ་ནུས་ཀྱི་རྟགས་ཡང་དག་ཡིན་མཁན་ཅིག་ལ་ཡང་ཁྱད་པར་བཏགས་ནས་སྐྱོན་བརྗོད་པ་ཡིན་ན་འབྲས་གསུམ་གྱི་རྟགས་ཆོས་ཆགས་ཀྱི་རེད། བྱས་ཙང་དེ་ཡིན་དུས་སྐྱོན་ཡོད་མ་རེད་ཟེར་རང་ལུགས་ལན་དེ་བརྒྱབ་པ་རེད། དྲན་སོང་། ད་འབྲས་གསུམ་གྱི་རྟགས་ཆོས་ཟེར་དུས་ག་རེ་ལབ་དགོས། འདི་ནི་མ་ནི་དོན་སྒྲ་འབྲས་བུ་སྒྲུབ་པ་ལ། རྩོད་གཞི་རྟགས་སུ་བཀོད་པའི་ཚེ། ད་འདི་ལས་རྟགས་སུ་ཁྱད་པར་བཏགས་ནས་བཏགས་ཡ་འདི་རེད། ད་དོན་སྒྲ་ཆོས་ཅན། འབྲས་བུ་ཡིན་ཏེ། རྩོད་གཞི་ཡིན་པའི་རྟགས་བཀོད་དགོས་འདུག་ཡ། ངས་སོ། རྟགས་ག་རེ་བཀོད་སོང་། དང་པོ་རྟགས་མགོ་ཚོས་པ་བྱེད་དགོས་ཡ། རྟགས་བཀོད་ཤོག་དོན་སྒྲ་ཆོས་ཅན། འབྲས་བུ་ཡིན་ཏེ། རྩོད་གཞི་ཡིན་པའི་རྟགས་ཡང་དག་རེད། རྟགས་ཡང་དག་རེད་བ། རྟགས་ཡང་དག་རེད་བ། རྟགས་ཡང་དག་ཡིན་ངེས་ཅིག་ལ། ད་བསྒྲུབ་བྱ་སྒྲུབ་ནུས་ངེས་ཀྱི་རྟགས་ཡང་དག་ཅིག་ལ། ད་རྩོད་གཞི་ཡིན་པའི་ཕྱིར། རྩོལ་བ་ལས་བྱུང་བ་ཟེར་ཡ་དེར་ད་རྟག་པ་ཤེས་པ་རེད་འདི། རྩོལ་བ་ལས། སྔར་ཡོད་གསལ་བ་རྟགས་སུ་བཀོད་ན་མ་ངེས། སྔ་མའི་གསལ་བྱུང་འགོད་ན་མ་གྲུབ་ཅེས་པའི་རྩོད་པ་འདི། འབྲས་གསུམ་གྱི་རྟགས་ཆོས་འདོད་རིགས་ཏེ། འོ་ད་ཁོ་རང་གཞི་མ་ཁོ་རང་ག་རེ་རེད། རྟགས་ཡང་དག་རེད་བ། དོན་སྒྲ་ཆོས་ཅན། ཨ་ནི་ག་རེ་ཟེར། འབྲས་བུ་ཡིན་ཏེ། རྩོད་གཞི་ཡིན་པའི་ཕྱིར། ཁྱེད་རང་རྩོད་གཞི་ཟེར་དུས་ག་ལ་ཡ། ད་ཁོས་རྟག་པ་ཤེས་འོང་། རྟག་པ་ག་རེ་ཤེས་སོང་། སྔར་ཡོད་གསལ་བའི་རྟགས་སུ་བཀོད་པ་རེད་པས། རྩོད་གཞི་ཟེར་དུས་ག་ལ་ཡ། སྔར་ཡོད་ཟེར་དུས་རྒྱུ་ཡི་སྐབས་སུ་ཡོད་པ་དེ། ད་གྲངས་ཅན་པ་གིས་དེ་གསུང་གི་རེད་བ། རྒྱུ་ཡི་སྐབས་སུ་ཡོད་པ་དེ། སུ་ཨ་ནི་དངོས་པོ་སུ་གསལ་ཡོང་དུས་ག་ལ་ཡ་རྩོལ་བ་ལས་བྱུང་བ་ཟེར་ག་རེད། དེ་རྩོད་གཞི་རུ་ཟེར་གི་ཡོད་རེད་དང་། ཡང་རྒྱུ་ཡི་སྐབས་སུ་མེད་པ་བྱས་ནས་སྔ་མའི་གསལ་བྱུང་གིས་རྩོལ་བ་ལས་བྱུང་བའི་རྟགས་ག་རེ་བཀོད་དགོས་ཡོད། བྱས་ཙང་སྔར་ཡོད་གསལ་བ་རྟགས་སུ་བཀོད་པ་ཡིན་ན་ཨ་ནི་ག་རེ་ཟེར་སོང་། ཁྱབ་པ་མ་ངེས་པ་རེད། སྔ་མའི་གསལ་བྱུང་རྟགས་སུ་བཀོད་ཀྱི་ཡོད་ན་རྟགས་གྲུབ་ཀྱི་མ་རེད། བྱས་ན་རྒྱུ་ཡི་གནས་སྐབས་སུ་མེད་ངེས་ཀྱི་གསལ་བ་ཡང་གང་ཡོད་མ་རེད། འོ་དེ་འདྲ་གི་རྩོད་གཞི་དེ་ལ་ཡང་རྟག་པ་ཤེས་ནས། འོ་ཨ་ནི་རྟགས་ཡང་དག་ཆགས་ཀྱི་མི་འདུག་ཟེར་ནས་རྟག་པ་བྱས་པ་ཡིན་ན། ད་དེ་འདྲ་རྟགས་དེ་ལ་ག་རེ་ཟེར་སོང་། འབྲས་གསུམ་གྱི་རྟགས་ཆོས་འདོད་རིགས་ཀྱི་རེད། དེ་རེད་ད། རྟགས་འདོད་རིགས་ཏེ་རྩོལ་བ་སྟེ། རྩོད་གཞི་གིས་བསྐྱེད་ཀྱང་། ག་རེ་ཟེར་སོང་། དོན་སྒྲ་འབྲས་བུ་སྒྲུབ་པར་བྱེད་པ། སྒྲུབ་པར་བྱེད་ནུས། ག་རེ། དོན་སྒྲ་འབྲས་བུ་སྒྲུབ་པར་བྱེད་ནུས་པ་རྟགས་སུ་བཀོད་པ་ལ། འབྲེལ་བ་ཅན་གཉིས་ཐ་དད་ལ་བརྟགས་ནས། འབྲེལ་བ་ཅན་གཉིས་ཐ་དད་ཕྱིར། ཐ་དད་སྐྱོན་བརྗོད་འབྲས་གསུམ་འདོད་ཟེར་བ། བྱས་ན་འབྲེལ་བ་ཅན་གཉིས་ཐ་དད་ལ་བརྟགས་ནས་ཐ་དད་པའི་སྐྱོན་བརྗོད་པའི་ལན་ལོག་པ་ཡིན་པའི་ཕྱིར། རྟགས་དེས། བྱས་ན་བསྒྲུབ་བྱ་རྗེས་འགྲོ་ཕྱིར་འབྲས་བུ་གཅིག་ཀྱང་སྒྲུབ་པར་བྱེད་པ་ལ་ཟེར། ད་དེ་གའི་དེ་རེད། རྟགས་དེས་བསྒྲུབ་བྱ་དེ་སྒྲུབ་ནུས་ཏེ། དོན་སྒྲ་ཆོས་ཅན། འབྲས་བུ་ཡིན་ཏེ། རྩོད་གཞི་ཡིན་པས་ཟེར། བསྒྲུབ་བྱ་སྒྲུབ་ནུས་ཀྱི་རྟགས་རེད། བྱས་ན་བསྒྲུབ་བྱ་དེ་སྒྲུབ་ནུས་ཏེ། བསྒྲུབ་བྱ་ཡི་ཆོས་རྗེས་སུ་འགྲོ་བ་འགྲོ་ཡི་ཁྱབ་པ་དང་ཕྱོགས་ཆོས་གྲུབ་པའི་ཕྱིར། བྱས་ན། བསྒྲུབ་བྱ་རྗེས་འགྲོ་ཕྱིར་འབྲས་བུ་གཅིག་ཀྱང་སྒྲུབ་པར་བྱེད་པ་ལ་ཟེར་དུས། རྩོད་གཞི་དོན་སྒྲ་ཆོས་ཅན། མི་རྟག་སྟེ། འབྲས་བུ་ཡིན་ཏེ། རྩོད་གཞི་ཡིན་པའི་ཕྱིར། བསྒྲུབ་བྱ་སྒྲུབ་ནུས་ཀྱི་རྟགས་རེད། ཁྱབ་པ་ནི་གྲུབ་བསྡད་ཡོད་རེད། ཕྱོགས་ཆོས་ནི་གྲུབ་བསྡད་ཡོད་རེད། འོ་དེ་འདྲ་ལ་ཡ་རྟག་པ་ཤེས་པ་ཡིན་ན་ག་རེ་ཆགས་སོང་། འབྲས་གསུམ་གྱི་རྟགས་ཆོས་ལབ་ཀྱི་རེད། གཏན་ཚིགས་དེ་རྐང་མིག་པ་ཡིས་བཀོད་པ་ལ། བཀོད་མཁན་དེ་སུ་རེད་ཤག་རྐང་མིག་པ་རེད་དོ། རྐང་མིག་པ་ཡིས་བཀོད་པ་ལ། ཨ་ནི་ག་རེ་ཟེར་སོང་། རིགས་པ་ཅན་པའི་གི་ཁྱད་པར་དེ་ནི་སྐྱོན་བརྗོད་པ་དེ་འབྲས་གསུམ་གྱི་རྟགས་ཆོས་ཡིན་པ་རྐང་མིག་པ་གིས་འདོད་ཅིང་སློབ་དཔོན་ཡང་བཞེད་དོ་གསུང་གི་འདུག་འོ་ད་དུ་ཞིག་ད། ད་འབྲས་གསུམ་གྱི་མིང་དོན་དེ་རེད་པས། ད་འབྲས་གསུམ་གྱི་མིང་དོན་དེ་ལ་ཡང་མི་འདྲ་གཉིས་ལ་སྐྱོན་གྱི་འདུག་འབྲས་གསུམ་གྱི་མིང་དོན་དེ་ལ་ཡང་། ཨ་ནི་ག་རེ་ཟེར། འབྲས་བུ་བསྒྲུབ་བྱའི་ཆོས་སུ་བྱས་ནས། རྩོད་གཞི་ཙམ་རྟགས་སུ་བཀོད་པའི་ད་གིན་ལབ་པ་དེ་རེད། རྟགས་སུ་བཀོད་པའི་ཚེ། ཁྱད་པར་ལྟར་ནི་སྐྱོན་བརྗོད། ཁྱད་པར་ལ་བརྟགས་ནས་སུན་འབྱིན་བརྗོད་པ་ནི། སུན་འབྱིན་པ་པོ་རང་ཉིད་ཀྱི་བསྒྲུབ་བྱ་གང་བརྗོད་པ་ལ་ཡང་དུང་སྒྲ། རྩོལ་བ་ཧ་མེད་སེལ་བའི་འབྲས་བུ་ཡིན་ནམ། ཧ་ཡོད་རྩོལ་བས་ཀྱིས་སེལ་བའི་འབྲས་བུ་ཡིན་ཞེས་བརྟག་པ་བཤད་པ་དང་མཚུངས་པར་བརྟག་པ་འཇུག་གོ་ཞེས་པའི་དོན་ཏེ། ད་འདི་ཁོ་རང་རང་ག་དུང་སྒྲ་འབྲས་བུ་སྒྲུབ་པ་ལ་རྩོད་གཞུང་རྟགས་སུ་བཀོད་པའི་ཚེ་རྩོད་གཞུང་ཁོ་རང་ལ་ཡང་ཧ་མེད་སེལ་བྱུང་གི་རྩོད་གཞུང་དང་ཧ་ཡོད་སེལ་བྱུང་གི་རྩོད་གཞུང་བརྟག་པ་བཤད་ནས་ཨ་ནི་རྟགས་འཐད་ཀྱི་མ་རེད་ཟེར་ད་གིན་ལབ་པ་ནང་བཞིན་དུ་རིགས་པ་ཆེན་པོ་ག་རེ། རྐང་མིག་པ་ཡིས་བཀོད་པ་དེ་ལ་རིགས་པ་ཅན་པའི་ཁྱད་པར་བརྟགས་ནས་སྐྱོན་བརྗོད་པ་དེ་ལ་འབྲས་མཚུངས་ཀྱི་རྟགས་ཆོས་ཡིན་པ་དེ་རྐང་མིག་པ་གིས་འདོད་ཅིང་གསུང་ཡ་གྱི་འདུག་བ། འོ་དེ་ཁོ་རང་རྟགས་ཁོ་རང་ལ་ཁྱད་པར་ཤེས་ཡོང་ཡ་རེད་འདུག་བ། ད་ནི་རྐང་མིག་པ་ཟེར་ཡ་དེ་ནི་བྱེ་བྲག་པ་དང་ག་རེ། མིང་གི་རྣམ་གྲངས་ཡིན་པ། བྱེ་བྲག་པ་གི་མིང་གི་རྣམ་གྲངས་དེ་ལ་ཡ། སྤྱིར་བཏང་རྩ་བའི་བྱེ་བྲག་པ་ད་ང་ཚོ་ད་ལྟའི་སྟོད་གོས་སྡེ་ལྔ་གི་ནང་ལོགས་ལ་ཡ། བྱེ་བྲག་པ་གི་མཚན་ཉིད་ག་རེ་བཞག་ཡོད་རེད། སྟོད་གོས་སྡེ་ལྔ་གང་རུང་གང་ཞིག་ཤེས་བྱ་ཚིག་གི་དོན་དྲུག་ཁས་ལེན་པའི་གང་ཟག་ཅིག་ལ་བྱེ་བྲག་པ་ཟེར་གི་འདུག་བ། བྱེ་བྲག་པའི་གི་མིང་གི་རྣམ་གྲངས་དེ་ལ་ཡ་རྐང་མིག་པ་དང་གཟིགས་གཟན་པ་དང་འོག་པ་ཅན་པ་དང་དབང་ཤོད་པ་དེ་ལྔ་བཞག་གི་འདུག་བ། ཡང་རིགས་པ་ཅན་པ་ཟེར་དུས་སྐབས་ལ་ཡ། ད་ལྟ་བྱེ་བྲག་པ་དང་ཡང་ཕྲན་བུ་ཅིག་ད་ག་ཟེར་དགོས་རེད། ཁས་ལེན་མི་མཐུན་པ་ཙམ་མ་གཏོགས་ཡང་དེ་བྱེ་བྲག་པ་དང་ལྟ་གྲུབ་གཅིག་པ་འདྲ་ཅིག་མར་འགྲོ་གི་འདུག་ཕྲན་བུ་མི་མཐུན་པ། བྱས་ཙང་བྱེ་བྲག་པ་དེ་ད་ནང་གི་རིགས་པ་ཅན་པ་ཟེར་ཡ་དེ་རྐང་མིག་པ་གི་རྗེས་སུ་འབྲངས་ནས་གསུངས་ཡོད་མཁན་འདྲ་ཅིག་ཡིན་ས་རེད། ཡིན་ཡ་དེ། བྱེ་བྲག་པ་ཟེར་གྲངས་ཅན་གཟིགས་གཟན་གྱི་རྗེས་སུ་འབྲངས་ནས་འགྲོ་ཡ་དང་། ཨ་ནི་ག་རེ་ཟེར་སོང་། རིགས་པ་ཅན་པ་ཟེར་དུས་སྐབས་ལ་ཡ། ཨ་ནི་གྲངས་ཅན་རྐང་མིག་གི་རྗེས་སུ་འབྲངས་ནས། འོ་ན་འདི་གཉིས་པོ་དེ་ལ་ཡ་ད་ལྟ་ང་ཚོ་དེ་ནང་འདི་འདྲ་གསུངས་ཡོང་གི་འདུག་ནང་གསེས་ལ་ཡ་འདོད་པའི་ཁྱད་པར་མི་མཐུན་པ་ཅུང་ཙམ་ཡོད་པ་མ་གཏོགས་སྤྱིར་བཏང་གི་གྲུབ་མཐའ་སྤྱི་ལ་ཡ་མི་འདྲ་བ་ཡོད་མ་རེད། འོ་ད་འདུག་ཟེར། འོ་ད་གོ་བ་རྒྱག་སྟངས་གཅིག་གིས་འབྲས་མཚུངས་ཀྱི་རྟགས་ཆོས་ཟེར་གོ་བ་རྒྱག་སྟངས་གཅིག་གིས་ཡང་ན་ཟེར་ད་འདི་རེད། དེའི་སུན་འབྱིན་ཡང་དག་ཡིན་ན། རང་གིས་བཀོད་པའི་སྦྱོར་བ་ལ་ཡང་འབྲས་བུ་ཡི་ཉེས་པ། འབྲས་བུ་གི་ཉེས་པ་དེ་མཚུངས་པས་ན། དེ་ལས་བྱུང་བའི་གི་སྐྱོན། ད་ང་ཚོ་སྦྱོར་བ་སྐྱོན་བརྗོད་ཡོང་གི་རེད་བ། གཞན་ལ་སྐྱོན་བརྗོད་བྱས་པའི་གི་འབྲས་བུ་དེ་རང་ལ་ཡང་ག་རེ་འབྱུང་བའི་གི་ག་ཟེར་བ་རེད། འབྲས་བུ་དེ་རང་ཉིད་ལ་ཡང་འབྱུང་བ་ཡིན་སོང་ཙང་འབྲས་མཚུངས་ཀྱི་རྟགས་ཆོས་རེད་བ། ང་ཚོ་གཞན་ལ་ཕར་སྐྱོན་བརྗོད་པའི་གི་ཉེས་པ་དེ་སོ་སོ་ལ་ཡང་ཉེས་པའི་གི་འབྲས་བུ་དེ་སོ་སོ་ལ་སོ་ལོག་ཡིན་སོང་རྟག་པ་ལ་སོ་ལོག་ཡོད་མཁན་དེ་ལ་ཨ་ནི་ག་རེ་ཟེར། འབྲས་མཚུངས་ཀྱི་རྟགས་ཆོས་ཟེར། ང་ད་དེ་གོ་བ་གཉིས་ཡོང་གི་འདུག་བ། དེའི་སུན་འབྱིན་ཡང་དག་ཡིན་ན་རང་གིས་བཀོད་པའི་སྦྱོར་བ་ལ་ཡང་འབྲས་བུའི་ཉེས་པ་དེ་མཚུངས་པས་འབྲས་བུ་མཚུངས་པ་ཞེས་བྱའོ། དེ་བཞིན་དུ། སྒྲ་མི་རྟག་སྒྲུབ་པ་ལ་བྱས་པ་རྟགས་སུ་བཀོད་པ་ལ་ཡང་ད་ད་གིན་ལབ་ཡ་དེ་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། རྟགས་སུ་བཀོད་པའི་བྱས་པ་ད་འདི་ལ་ཡ་བྱས་ན། ཁོ། དུང་སྒྲ་འབྲས་བུ་སྒྲུབ་པ་རྩོད་གཞུང་རྟགས་སུ་བཀོད་ནས་ཁོ་འབྲས་བུ་བསྒྲུབ་བྱ་སོང་ནས་བཀོད་ཆོག་གི་མ་རེད་བ། འོ་ཅི་བྱས་ན་འབྲས་མཚུངས་རྟགས་ཆོས་ཟེར་ཡ་གོ་བ་གཉིས་རྒྱབ་ད་ད་གིན་དུང་སྒྲ་འབྲས་བུ་སྒྲུབ་པ་རྩོད་གཞུང་རྟགས་སུ་བཀོད་པའི་ཚེ་ནི་ཁོ་རང་ལ་ཡ། རྩོལ་བ་ལས་བྱུང་བའི་རྩོལ་བའི་རྟགས་ཀྱི་རྩོད་གཞུང་རྟགས་ཀྱི་དུང་སྒྲ་འབྲས་བུ་སྒྲུབ་ཡོང་དུས་ཁོ་འབྲས་བུ་ཡིན་པ་སྒྲུབ་ཐུབ་ཀྱི་མ་རེད། ཅེ་ན། རྩོལ་བ་ཟེར་ཡ་དེ་ལ་ཧ་མེད་སེལ་བྱུང་དང་ཧ་ཡོད་སེལ་བྱུང་རྟགས་སུ་བཀོད་ནས། རྟགས་སུ་གང་བཀོད་པ་ཡིན་ཁྱད་པར་བརྟགས་ནས་སྐྱོན་བརྗོད་པ་ཡིན་ན་འབྲས་མཚུངས་སུ་དང་གཅིག་བྱེད། ད་ལྟ་ན་འབྲས་མཚུངས་ཟེར་ཡ་གོ་བ་གཉིས་པ་དེ་ལ་ཡང་གཞན་ལ་བརྗོད་པའི་ཉེས་པའི་གི་འབྲས་བུ་དེ་རང་ཉིད་ལ་སོ་ལོག་འོང་ངེས་དེ་ལ་འབྲས་མཚུངས་ལབ་ཀྱི་རེད། ད་དཔེར་ན་ག་རེ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་བྱས་པ་རྟགས་སུ་བཀོད་པ་ལ་ཡང་། ད་གཞན་དག་གིས། སྒྲ་ཡི་བྱས་པ་རྟགས་སུ་བཀོད་ན་འགལ་བ་དང་། བྱས་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། རྟགས་སུ་བཀོད་པའི་བྱས་པ་བརྗོད་རུང་བ། ད་གིན་ལབ་པ་ནང་བཞིན་སྒྲ་ཡི་བྱས་པ་རྟགས་སུ་བཀོད་པ་ཡིན་ན་ག་རེ་ཆགས་སོང་། འགལ་རྟགས། འགལ་བའི་གཏན་ཚིགས་འགྲོ་གི་རེད། འགལ་རྟགས་ཡིན་ཏེ། སྒྲ་ཡི་བྱས་པ་ཡིན་ན་མི་རྟག་པ་ཡིན་པའི་ཁྱབ་པ་ཕུང་པོ་བུམ་པའི་སྟེང་ནས་ཁྱབ་པ་ངེས་ཐུབ་ཀྱི་རེད་པས། ཁྱབ་པ་ངེས་ཀྱི་མ་རེད་བ། སྒྲ་ཡི་བྱས་པ་ཡིན་ན་མི་རྟག་པ་ཡིན་པའི་ཁྱབ་པ་ཕུང་པོ་བུམ་པའི་སྟེང་ནས་ཁྱབ་པ་གྲུབ་ཀྱི་རེད་པས། ཁྱབ་པ་གྲུབ་ཀྱི་མ་རེད་བ། སྒྲ་ཡི་བྱས་པ་བུམ་པའི་སྟེང་དུ་ཡོད་རེད་པས། ཡོད་མ་རེད་བ། སྒྲ་བུམ་པའི་སྟེང་དུ་ཡོད་མ་རེད་བ། ཞེས་དེ་ཡིན་སོང་ན་སྒྲ་ཡི་བྱས་པ་རྟགས་སུ་བཀོད་པ་ཡིན་ན་འགལ་བའི་གཏན་ཚིགས་འགྲོ་གི་རེད། བུམ་པའི་བྱས་པ་རྟགས་སུ་བཀོད་ན་མ་གྲུབ་པ་དང་ཟེར་དེ་ག་རེ་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་རྟགས་སུ་བཀོད་པའི་བྱས་པ་དེ་བུམ་པའི་བྱས་པ་ཡིན་པའི་ཕྱིར་རྟགས་བཀོད་པ་ཡིན་ན། རྟགས་ལ་ཁྱད་པར་སྦྱར་བྱས་ནས་བུམ་པའི་བྱས་པ་ཡིན་རྟགས་བཀོད་པ་ཡིན་ན་ག་རེ་ཆགས་ཀྱི་རེད་ལབ་སོང་། མ་གྲུབ་པའི་གཏན་ཚིགས་ཆགས་ཀྱི་རེད། མ་གྲུབ་གཏན་ཚིགས་ཆགས་ཏེ། མ་གྲུབ་གཏན་ཚིགས་འགྱུར་ཏེ། ཕྱོགས་ཆོས་མ་གྲུབ་པའི་ཕྱིར། ཕྱོགས་ཆོས་མ་གྲུབ་སྟེ། ཤེས་འདོད་ཆོས་ཅན་སྒྲ་ཡི་སྟེང་དུ་བུམ་པའི་བྱས་པ་གྲུབ་ཡ་ཡོད་རེད་པས། ཡོད་མ་རེད་བ། ཤེས་འདོད་ཆོས་ཅན་བུམ་པའི་སྟེང་དུ་སྒྲ་ཡི་སྟེང་དུ་བུམ་པའི་བྱས་པ་མེད་པའི་ཕྱིར། བུམ་པའི་བྱས་པ་ཡོད་ན་བུམ་པ་ཡོད་པས་ཁྱབ་ཀྱི་རེད། བྱས་ན་སྒྲ་ཡི་སྟེང་དུ་བུམ་པ་ཡོད་རེད་པས། ཡོད་པ་གྲུབ་ཡ་ཡོད་མ་རེད། བུམ་པའི་བྱས་པ་ཡོད་པ་གྲུབ་ཡ་མི་འདུག་བ། ཞེས་དེ་ཡིན་སོང་ན་ཕྱོགས་ཆོས་གྲུབ་ཀྱི་མ་རེད། འོ་དུ། བུམ་པ་བྱས་པ་བཀོད་ན་མ་གྲུབ་པ་དང་། དེ་རྟག་པ་ལ་ཡང་མེད་དོ་ཞེས་ཟེར་ན། འོ་དུ་ཟེར་ནས། ཨ་ནི་ག་རེ་ཟེར་སོང་། དེ་རྟག་པ་ལ་ཡང་མེད་དོ་ཞེ་ན། ཐུན་མོང་མ་ཡིན་པའི་མ་ངེས་པའི་ལྟར་སྣང་དུ་འགྱུར་རོ། ཞེས་ རྩོད་པ་ཡང་འབྲས་མཚུངས་ཀྱི་ལྟག་ཆོད་དོ་ཟེར་ད། རེད་ཟེར་ཡང་ད་འདི། སྒྲ་ཆོས་ཅན་མི་རྟག་སྟེ་ཞེས་པའི་རྟགས་བཀོད་པ་ཡིན་ན། ད་རྟགས་དེ་ལ་ཡང་ཁྱབ་པ་ག་རེ་བྱས་སོང་ཟེར་ན། སྒྲ་ཡི་བྱས་པ་རྟགས་སུ་བཀོད་ན་འགལ་བ་དང་། བུམ་པའི་བྱས་པ་རྟགས་སུ་བཀོད་ན་མ་གྲུབ་པ་དང་། དེ་རྟག་པ་ལ་ཡང་མེད་དོ་ཞེས་ཟེར་ན་ཐུན་མོང་མ་ཡིན་པའི་མ་ངེས་རྟགས་གནས་སུ་འགྱུར་རོ་ཞེས་རྩོད་པ་ཡང་འབྲས་མཚུངས་ཀྱི་ལྟག་ཆོད་དོ། དེ་གཅིག་བྱས། ད་ད་ལྟ་ང་ཚོ་དེ་ཞུ་གི་དྲན་སོང་། བྱས་ཙང་ད་ལྟ་རྒན་གྱིས་འབྲས་མཚུངས་ཀྱི་ལྟག་ཆོད་དེ་ཡང་གོ་བ་རྒྱག་སྟངས་ཏོག་ཙམ་མི་འདྲ་བ་རྒྱག་ཡོད་རེད། ད་ལྟ་རྒན་ཆོས་སྐྱོང་བ་རྒན་བློ་བཟང་རྒྱ་མཚོ་གིས་ད་ལྟ་གསུང་འབུམ། གསུང་འབུམ་བྱས་ནས་པོད་གཉིས་པ་ནང་ལ་འདུག་བ། འདི་མར་ཀློག་བཞག་ན་ཡག་པོ་འདུག་འདིར་བཤད་ཚད་མ་ཀུན་ལས་བཏུས་པའི་རྩ་འགྲེལ་དུ་གསུངས་པ་ལྟག་ཆོད་དང་ལྟག་ཆོད་མ་ཡིན་པའི་གི་ཁྱད་པར་ཇི་ལྟར་ཤེས་ཞེས་དྲིས་ན་རྣམ་འགྲེལ་གྱི་རིགས་པ་སྨྲ་བ་མང་པོ་གིས་ཐག་མ་ཆོད་པར་བཤད་པ་མང་ཡང་། ཕལ་ཆེ་བའི་དོན་ལ་ཡང་རྟགས་ཡང་དག་ཡིན་པ་ལ་རྟགས་ཀྱི་ཁྱད་པར་བརྟགས་ཏེ་དགག་པ་བྱས་ན་ལྟག་ཆོད་ཡིན་ཞེས་གསུངས་མོད་དེ་འཐད་པར་མ་མཐོང་སྟེ་གསུངས་ཤིང་། རྟགས་ཡང་དག་ཡིན་པ་ཤེས་བཞིན་ལྟག་ཆོད་ཀྱི་རྩོད་པ་མི་འབྱུང་ལ། མ་ཤེས་པ་རྣམས་ཀྱིས་སྨྲ་བ་ན་དེ་ལས་བསྒྲུབ་བྱར་འགྱུར་བའི་དོགས་པ་སུ་ལ་གནས་སོ། ཁོ་བོ་ནི་རྟགས་སུ་བཀོད་པའི་ཚེ་དེ་ཡི་ཞེ་འདོད་དང་། བརྗོད་འདོད་མི་མཐུན་པའམ་བཀོད་ཚུལ་དང་གསུང་ཚུལ་མི་མཐུན་པ་མཐོང་ན་རྟགས་དང་བསྒྲུབ་བྱ་ཡི་ཁྱད་པར་བརྟགས་ཏེ་དགག་སྒྲུབ་ངེས་པར་དགོས་ཤིང་། དེ་འདྲ་ཡི་དགག་སྒྲུབ་ཀྱི་ཚེ་ལན་གྱིས་ལྡོག་པར་ནུས་ན་ལྟག་ཆོད་དང་མི་ནུས་ན་ལྟག་ཆོད་མིན་ཞེས་སྨྲའོ། རྒན་གྱིས་གསུང་སྟངས་མི་འདྲ་གསུང་གི་འདུག་བ། ད་འདི་སྐབས་དེ་ལ་ཡང་ཁྱོད་རང་ཚོ་ཕར་ཚུར་ཁྱད་པར་ཤེས་པ་ཡིན་ན། ད་ལྟ་ལྟག་ཆོད་དེ་ལ་ཡང་། བྱས་ན་མ་རྩ་བ་བྱས་པ་ཡིན། ད་ལྟ་ང་ཚོ་རྒན་གྱིས་བཅུད་ལེན་ཉི་མའི་ཟེར་ཡིན་ཞེས་ནང་ལ་ཡང་ལྟག་ཆོད་ཀྱི་ངོ་བོ་ག་རེ་རེད། ལྟག་ཆོད་ཀྱི་གྲངས་ཀ་ག་ལྟག་ཆོད་ཀྱི་གྲངས། རེད་དོ། དང་ལྟག་ཆོད་བཤད་པའི་དགོས་པ་དང་ལྟག་ཆོད་ཀྱི་ངོ་བོ་དང་ལྟག་ཆོད་དེ་ལ་གྲངས་ཀ་ག་ཚོད་ཡོད་རེད། ལྟག་ཆོད་ལ་དབྱེ་ན་14་ཐམ་པ་བཤད་དོ། ངོ་བོ་ལྟག་ཆོད་14་ཐམ་པ་དེ་ཚོ་ཚད་མ་རྣམ་ངེས་དང་ཨ་ནི་ཚད་མ་ཀུན་བཏུས། འདི་ཚོ་ནང་ལ་མ་བྱས་འོང་འདི་འདི་ལ་ད་དེ། གསུམ་པ་ལྟག་ཆོད་ལ་14་སོ་སོར་བཤད་པ་ནི། དེ་ཡང་རྒོལ་བའི་གི་བསྒྲུབ་བྱ་ཡང་དག་ལ་སྐྱོན་བརྗོད་པའི་ཚེ། ག་རེ་ཟེར་སོང་། སུན་འབྱིན་གྱི་བརྟག་པ་བྱ་ཚུལ་ལ་མི་འདྲ་བ་ཆགས་ནས་ལྟག་ཆོད་ལ་སྤྱིར་མཐའ་མེད་ཀྱང་རིགས་ཀྱིས་བསྡུས་ན་14་ཡོད་པ་ཡིན་ཏེ། ཕྲད་མ་ཕྲད་ལ་མཚུངས་ནས་བརྟགས་ནས། ཕྲད་མ་ཕྲད་ག་རེ་མཚུངས་པར་བརྟགས་ནས་གཏན་ཚིགས་མེད་པར་མཚུངས་པའི་ལྟག་ཆོད། དུས་མཚུངས་ལ་བརྟགས་ནས་གཏན་ཚིགས་མེད་པར་མཚུངས་པའི་ལྟག་ཆོད། དམ་བཅའ་ལ་བརྟགས་ནས་སུན་འབྱིན་པའི་བརྟག་པ་མཚུངས་པའི་ལྟག་ཆོད། གཏན་ཚིགས་བརྗོད་པའི་ཧ་བསྒྲུབ་བྱ་མེད་པ་ལ་སུན་འབྱིན་པའི་མ་ག་སུན་འབྱིན་པའི་གི་མ་བརྗོད་པ་མཚུངས་པའི་ལྟག་ཆོད། ད་འདི་ནི་མ་ད་14་ཐམ་པ་རེ་རེ་གི་གྲངས་ཀ་དང་ག་རེ་ཟེར་དགོས་རེད། ཨ་ནི་གོ་བ་དང་ཚང་མ་འདི་ནི་མ་ཚད་མ་འདི་དང་ཕར་སྦྱར་ནས་གསུངས་འདུག་བ། ད་དེ་ཚོ་མར་ཀློག་ཐུབ་ན། དེ་ན་རྒན་གྱིས་བཅུད་ལེན་ཉི་མའི་ཟེར་ཡིན་གྱི་དང་ད་ག་ནང་བཞིན་རྒན་ཆོས་སྐྱོང་བ་གིས་ད་ན་ཨ་ནི་གསུང་པོད་གཉིས་པ་ནང་ལ་འདུག་བ། དཀའ་གནད་བཞི་འགྲེལ་ནང་ལ་ཡོད་རེད། དཀའ་གནད་བཞི་འགྲེལ། འདི་ཚོ་ནང་ཕར་ད་ལྟག་ཆོད་ཀྱི་དོན་དག་དེ་ཚོ་ལ་དོགས་གཅོད་བྱེད་ཐུབ་ན། འོ་ད་དེ་ཡག་པོ་འདུག་དྲན་སོང་། ཡ་ལྟག་ཆོད་དེ་ཚར་སོང་།